རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་7དང་ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་10རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་གཏན་འཁེལ་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ལག་བསྟར་ཤུགས་ཆེ་རུ་གཏོང་བཞིན་པར་བོད་མིའི་སྒྲིག་འཛུགས་ནས་ཐུགས་འཚབ་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་རིགས་ཉམས་ཞིབ་པ་ཁག་ཅིག་གིས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་སྐོར་ལ་གླེང་སློང་གནང་བ་བཅས་ཀྱི་སྐོར་ལ་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སང་ཉིན་རེས་གཟའ་ལྷག་པའི་ཉིན་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་གི་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པའི་ནང་གསལ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་བཞིན་སང་ཉིན་ཕྱི་ཚེས་11ནས་དབུ་འཛུགས་ཀྱིས་ཕྱི་ཚེས་19བར་ལས་ཉིན་གྲངས་བརྒྱད་ཀྱི་རིང་ལ་ཚོགས་གཏན་འཁེལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་ན་ཆུང་གྲྭ་བཙུན་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་ཆབ་སྲིད་ཀྱི་སློབ་གསོ་ཤུགས་ཆེ་རུ་སྤེལ་བཞིན་པར་བོད་མིའི་སྒྲིག་འཛུགས་ནས་ཐུགས་འཚབ་གནང་ཡོད་པ་རེད། དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་ཞིག་འབྱོར་གསལ་ལ། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཁུལ་གྱི་མཛོད་དགེ་རྫོང་གི་དགོན་པ་གཉིས་དང་ཀིརྟི་དགོན་པ་བཅས་ནས་རང་ལོ་18མན་གྱི་གྲྭ་ཕྲུག་1700ལྷག་བཙན་དབང་གིས་དགོན་པ་ནས་ཕྱིར་འབུད་ཀྱིས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་ཡོད་པ་རེད་འདུག། རང་ཉིད་དང་ཕ་མའི་ཆོག་མཆན་དང་འདོད་མོས་ལ་མ་ལྟོས་པར་བཙན་དབང་གིས་སློབ་འཇུག་བྱས་པའི་གཏན་འཇགས་སློབ་གྲྭ་དེ་དག་གི་ནང་ལ་སྲིད་གཞུང་གིས་སློབ་གསོའི་ལས་རིམ་ཤུགས་ཆེ་སྤེལ་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དགའ་ཞེན་དང་སྲིད་གཞུང་གི་སྲིད་བྱུས་ལ་ཤར་བསྐྱོད་དགོས་པ། རྒྱ་ཡིག་གཙོ་ཁྲིད་བྱས་པ་དང་ནང་བཞིན་གུང་གསེང་སྐབས་སུ་དགོན་པར་འགྲོ་མི་ཆོག་པ། ད་དུང་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པར་ངོ་རྒོལ་གནང་མཁན་གྱི་ཕ་མ་རྣམས་ལ་ས་གནས་སྲིད་གཞུང་གིས་མི་མང་གི་ཐོབ་ཐང་ཁག་བཙན་འཕྲོག་དང་བཙན་འཇུག་བྱ་རྒྱུའི་འཇིགས་སྐུལ་ཡང་ཡང་བྱེད་བཞིན་ཡོད་པ་རེད་འདུག། རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་བྱེད་བབ་འདི་དག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན། བོད་མིའི་རིག་གཞུང་དང་ཆོས་དད་རང་དབང་ཐོག་སྔར་ལྷག་དམ་དྲག་བྱེད་བཞིན་ཡོད་པ་དང་། ཛ་དྲག་གི་གནས་སྟངས་འདིས་རྒྱ་ནག་དམར་ཤོག་གི་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཝང་ཧུའུ་ཉིང་ཉེ་ཆར་སྤྱི་ཟླ་7པའི་ནང་བོད་ཀྱི་ས་ཁུལ་དཀར་མཛེས་དང་རྔ་བ། ཁྱུང་མཆུ་བཅས་སོ་སོར་ཕྱིན་པའི་དུས་མཚུངས་སུ་འཁེལ་ཡོད་པ་རེད་འདུག། བོད་ས་ཁྱོན་ཡོངས་སུ་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་དེའི་བརྒྱུད་བོད་མིའི་ངོ་བོ་དང་རིག་གཞུང་རྩ་གཏོར་འགྲོ་ངེས་ཡིན་པར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་ཤིང་། ད་ལྟའི་ཛ་དྲག་གནས་སྟངས་དེའི་ཐོག་ལ་རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་སོགས་ནས་ཐུགས་སྣང་དང་རྒྱ་ནག་གཞུང་ལ་དྲི་རྩད་ཡོང་བའི་རེ་སྐུལ་གནང་ཡོད་པ་རེད། ཉེ་ཆར་བོད་ཨ་མདོ་རྔ་བ་ཀིརྟི་དགོན་པ་དང་ཨ་ནི་མཛོད་དགེ་རྫོང་གི་དགོན་པ་གཉིས་ནས་ཨ་ནི་གཞོན་སྐྱེས་གྲྭ་བཙུན་1700ལྷག་ཨ་ནི་རྒྱ་ནག་གཞུང་གིས་ཕྱིར་འབུད་བྱས་པ་དང་། ཨ་ནི་བྱས་པ་ཙམ་མ་ཡིན་པར་ཨ་ནི་རྒྱ་ནག་གཞུང་གིས་ཆེད་དུ་བཙུགས་པའི་གཏན་སྡོད་སློབ་གྲྭ་ནང་ལ་བཙན་ཤེད་ཐོག་ནས་ཨ་ནི་འཛུལ་ཞུགས་བྱེད་བཅུག་གནས་སྟངས་ཅིག་ཨ་ནི་ཉེ་ཆར་ཐོན་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡས་ཀྱི་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། གང་ལྟར་རྒྱ་ནག་གཞུང་གིས་དེ་འདྲའི་གི་གཏན་སྡོད་སློབ་གྲྭའི་ནང་ལོགས་ལ་ཨ་ནི་བཙན་གནོན་གྱི་ཐོག་ནས་བླུགས་དགོས་ཡས་དེ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ཡུལ་ཁོངས་གོམས་གཤིས་གང་ཅིའི་ཐོག་ནས་ཨ་ནི་རྩ་གཏོར་བཏང་ཡས་ཀྱི་ཇུས་ངན་གྱི་སྲིད་བྱུས་ཤིག་བཏིང་བསྡད་པ་ཞིག་ཡིན་པ་ཅིག་ཤེས་གསལ་རེད། འདིའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ཞུ་ཡས་ལ་ཨ་ནི་བོད་མི་ཡོངས་ཀྱི་བདེ་སྡུག་དང་བོད་མི་ཡོངས་ཀྱི་རང་དབང་ཆེད་དུ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་གི་ཁྲིམས་ལ་སྲུང་བརྩི་ཞུ་དགོས་པ་དང་ལེན་ཞུ་དགོས་པ་དེ་གཅིག་དང་། གཉིས་པ་དེ་ལ་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱལ་ཁབ་སུ་འདྲ་ཞིག་ནས་རེད། གཞུང་སུ་འདྲ་ཞིག་ནས་རེད། སྒྲིག་འཛུགས་ག་འདྲ་ཞིག་ནས་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་དོ་ནན་པོའི་ཐོག་ནས་བོད་མི་རིགས་ཀྱི་ཨ་ནི་ད་ལྟའི་གི་ཛ་དྲག་གནས་སྟངས་དེ་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་བརྡ་ལན་གསལ་བོ་ཞིག་སྤྲོད་དགོས་པའི་དུས་ཚོད་ཞིག་སླེབས་ཤག་ཞེས་བྱས་ཏེ་ཞུ་འདོད་བྱུང་། ཐུགས་རྗེ་ཆེ། ད་རིང་ཕྱི་ཚེས་10རེས་གཟའ་མིག་དམར་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཐུན་མོང་གི་གཞི་རྟེན་འཚོལ་བ། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་བརྗོད་གཞིའི་ཐོག་ཆེད་དོན་བགྲོ་གླེང་ཞིག་བསྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་དེའི་ཐོག་ལ་ཐའེ་ཝན་ནས་རྒྱ་རིགས་དང་འབར་མའི་མི་རིགས་ཡིན་པ་ཉམས་ཞིབ་པ་ཁག་ཅིག་ཕེབས་ཏེ། བོད་དང་ཐའེ་ཝན་གཉིས་མཉམ་རུབ་ཐོག་རྒྱ་ནག་དམར་པོའི་སྲིད་གཞུང་གི་དྲག་གནོན་དང་འཁྱོག་བཤད་ལ་གདོང་ལེན་གནང་ཕྱོགས་དང་། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཇི་ཡོད་ཐད་བགྲོ་གླེང་གནང་ཡོད་པ་རེད། ཆེད་དོན་བགྲོ་གླེང་དེའི་ཐོག་ལ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བཀའ་ཟུར་འཕགས་པ་ཚེ་རིང་ལགས་དང་ནང་བཞིན་རྒྱ་རིགས་སྐུ་མགྲོན་ཁག་ཅིག་དང་བོད་མིའི་དོན་གཉེར་བ་ཁག་ཅིག་གསར་འགོད་པ་བཅས་ལྷན་ཞུགས་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བགྲོ་གླེང་ཚོགས་འདུ་འདིའི་དགོས་དམིགས་སྐོར་ལ་འདི་གར་ངོ་སྤྲོད་གནང་གསལ། ང་ཚོ་དེ་ཚོགས་འདུ་དེ་བཙུགས་དགོས་ཡ་རྒྱུ་མཚན་གཙོ་ཆེ་ཤོས་ག་རེ་ཡིན་ཟེར་ན། ང་ཚོ་དེ་བོད་དོན་དང་ལས་འགུལ་དང་དེ་ཚོ་ཐུག་ནས་དེ་ནས་འོང་། གཞན་པ་ག་ས་གང་ལ་ང་ཚོ་དང་མཉམ་དུ་གནས་སྟངས་གཅིག་པ་ཡིན་པ། ལྟ་བ་གཅིག་པ་ཡིན་པ། ལངས་ཕྱོགས་གཅིག་པ་ཡིན་པ་དེ་ཚོ་ནང་གང་ཐུབ་ཐུབ་འབྲེལ་བ་བྱས་ནས། ཨ་ནི་ཉིན་གཅིག་དེ་དུས་ཚོད་དང་གོ་སྐབས་འདྲ་བྱུང་བ་ཡིན་ན་ང་ཚོ་མཉམ་འབྲེལ་འདྲ་དེ་འདྲ་བྱེད་ཡ་ག་རེ་ཡོད་པ་དང་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡ། དེ་དང་མཉམ་དེ་ཡང་ཁོ་ཚོ་གི་ང་ཚོ་བོད་གཞུང་གི་གནས་སྟངས་ག་འདྲ་ཡིན་པ་མཁྱེན་རྟོགས་དང་། མཁྱེན་རྟོགས་དེ་བརྒྱུད་འདས་པའི་ཉམས་མྱོང་བལྟས་པ་ན་ཁོ་ཚོ་མང་ཆེ་དེ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་གི་འདུག་དེ་ཚོ་ཚང་མར་བསམ་བློ་བཏང་ནས་དེ་ནི་ང་ཚོ་དེ་ཁོ་ཚོ་ཚོགས་འདུ་དེ་གོ་སྒྲིག་བྱས་པ་ཡིན། ང་ཚོ་དེ་ཚོགས་འདུ་ནང་ལ་ཁོ་མི་ཕོག་འབར་མ་ནས་ཡིན་པ། འབར་མ་གི་དེ་དམངས་གཙོ་ལས་འགུལ་ནང་འགྲོ་བསྡད་ཀྱི་དེ་འདྲ་གཉིས། དེ་ནས་དེ་རྒྱ་ནག་དམངས་གཙོ་ལས་འགུལ་དང་པེ་ཅིང་། པེ་ཅིང་གི་དཔྱིད་ཀ་ཟེར་བ་དུས་དེབ་ཀྱི་རྩོམ་སྒྲིག་དེ་འགན་འཛིན། དེ་ནས་དེ་ཧོང་ཀོང་ནང་ནས་ལས་འགུལ་སྤེལ་མཁན་ཧོང་ཀོང་ནང་དམངས་གཙོ་རྩོད་མཁན་དེ་འདྲ་གི་མི་བཞི། དེ་མིན་པ་དེ་བཞི་གདན་འདྲེན་ཞུས་པ་ཡིན་ང་ཚོ། དེ་གཞན་པ་དེ་ཐའེ་ཝན་ནས་མི་གྲོས་ཚོགས་འཐུས་མི་གི་ལས་རོགས་གཅིག་དང་དེ་མིན་མི་གཉིས། ཁོ་ཚོ་དེ་སོ་སོ་སོ་འགྲོ་སོང་བཏང་ནས་དེ་འདྲ་ཡོང་བ་རེད། དེ་ཡང་ང་ཚོ་ད་ལྟའི་ཚོགས་འདུ་ནང་ལ་མི་བདུན་ཙམ་ཞིག་ཞུགས་ཡོད་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།